Guys, morning ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་བརྙན་ཐུང་གཟིགས་ག་ཕེབས་ཡ། ཨ་ནི་ད་ལྟ་དེ་ང་ཚོ་ག་ཤ་པག་པ་ལ་སླེབས་ཡིན་ར། མདང་དགོང་དཔེ་ཕྱི་པོ་སླེབས་ས། ཨ་ནི་ཉལ་ཡིན་པ། ཨ་མ་གཉིད་ཀྱིས་བྲོས་ཤོར་ཟེར་མདང་དགོང་ད། ད་ལྟ་དེ་གྲོང་གསེབ་འགྲོ་ཞིག་རེད་ཤག་ག་ཤ་ཕེ་ཕེ་ཞིག་དང་དགོན་པ་ཕ་ལ་ཡོད་ས་རེད་ཡ། དགོན་པ་འགྲམ་འགྲམ་ཡོད་ས་ཅིག་ལ་བསྡད་ཡོད་ར། ད་རྒྱ་གར་རེད་ཤག་ཚང་མ་ཡ། དེ་ཡ་ང་ཚོ་རུམ་ཁོལ་དེ་ལ་ན་ཨ་འདི། ར་ན་ཧོམ་སི་ཊེ་ལ་ཞིག་ད་འོ་འདི་ལ་བསྡད་ཡོད། རུམ་ང་ཚོ་མི་རུམ་གཅིག་ལྔ་ཡིན་ར། དེ་ནང་ལོགས་ལ་ཚང་མ་མཉམ་དུ་བསྡད་ཡོད་ར། ད་རུམ་ཡག་པོ་དམིགས་བསལ་ར་ཡིན་འདུག་ཁ་ཅིག་ལ་ན་རྒྱ་གར་རུམ་ད་འདི་འདྲ་བོ་ཞིག་རེད་ད་ཚང་མ། རུམ་གྱི་མདང་དགོང་ཕྱི་པོ་ནས་ར་ཨ་ནི་ཕར་ཚུར་འཚོལ་གྱི་དེ་ཞིག་ཁ་ལ་ང་ཚོ་དེ་མི་འདུག་ཁ་ལ་ལམ་ཁ་ལ་ཊེ་རེ་ཝལ་བྱེད་ནས་ར་ཐང་ཆད་ཚང་མ་ར། ཨ་ནི་མགྱོགས་མགྱོགས་རུམ་གཅིག་ར་ར་འོ་ནས་རང་བསྡད་བཞིན་པ། རུམ་གཞན་པ་ཞིག་འདུག་ད་ར། འོ་ནས་ཞེ་ན་ཚ་བྲལ་རུམ་ཡ། དྲི་མ་ཡོད་ཞེ་ན་ཚ་འོ་ད་ར། ཨ་འདི་ཏོག་ཙམ་ཡག་ག་རུ་ཞིག་འདུག་ཨ་ནི་འོ་འདི་བསྡད་ཡིན་པ། དཔེ་གྲང་མོ་འདུག་ད་ལྟ་ཡང་རླུང་ཡོད་གྲང་མོ་འདུག་ང་ག་རེ་གྱོན་འདུག་ཤོར་པེན་ད་འདི་གྱོན་འདུག་དེ་གྲང་མོ་འདུག་བརྙན་ཐུང་ཟེར་བ་མ་ཆོས་ལ་ལེན་པ་ནང་ལ་ཟེར་ར། ཨ་ནི་ཡ་སེམས་སྙིང་རྗེ་མོ་མཐོང་འདུག་ར། ད་ང་ནག་མོ་ཆགས་ས་ཤི། སོ་ཚང་མ་ལ་ཨ་ནི་ཕ་ལ་ལི་ར་ཨ་ནི་བྱེད་ཡོང་མ་རེད། ཨ་ཁྱེད་རང་ཚོ་སྨོན་ལམ་ཡག་པོ་རྒྱབ་རོགས་གནང་། ག་བ་འགྲོ་ནས་དགོན་པ་རྩ་ཆེན་པོ་ཡོད་རེད་ར། སྨོན་ལམ་ག་རེ་རྒྱབ་ནས་ཁྱེད་རང་ཚོ་འགྲུབ་ཀྱི་རེད་ར། སྨོན་ལམ་ག་རེ་རྒྱབ་ཡོད་ནས་རྒྱབ་རོགས་གནང་མ་རེད། ལགས་སོ་ཚང་མ་ལ་ཨ་ནི་བྱེད་ཡོང་ཕ་ལ་དེ། ང་ཚོ་རུམ་སྐྱེན་ཚ་ཞེ་ན་ཚ་ཞིག་དེ། ཨ་འདི། རྒྱབ་ལོགས་འདི་རེད་ཤག་དེ། ང་ཚོ་རུམ་དེ་རེད། ད་ང་ཚོ་ད་རིང་འགྲོ་ཡ་ག་ཅིག་དེ། ཨ་ར། སྐྱེན་ཚ་ཞེ་ན་ཚ་ཞིག་དེ། ད་དེ་ནི་ཡ་ཁྲོམ། འདི་ཡང་འདི་རེད་ཤག་དེ། ཨ། Good morning. རྒྱ་ད་བི་ཌི་ཡོ་རྒྱ། ད་ང་ཚོ་དེ། ད་ནང་ལོགས་མཇལ་ག་འགྲོ་ཡ་རེད་དེ། ཁ་ཤས་པ་ནང་ལོགས་མཇལ་ག་འགྲོ་ཡ། དགོན་པ་འདི་མིང་ལ་ཏྲི་ལོ་ཀི་ནཱཐ་ཊེམ་པལ། དེ་ཁྲུས་ཆུ་བཏང་ས་དེ་འདུག་ཁྲུས་ཆུ་འདི་ནང་རེད། འདི་ནི་ཡ་སྐོར་ར་ཞིག་བརྒྱབ་པ་ཆུ་མ་ནི་པད་མེ་ཧུ། ཡག་བྱུང་སོང་། ངེད་ཀྱིས་པར་མ་བརྒྱབ་ལ་ས་ཡ། ཨ་རེད། ང་ཚོ་པར་མ་བརྒྱབ་ལ་ས་ཡ། པར་གྱི་ཁ་ཅིག་ལ་ངས་བི་ཌི་ཡོ་རྒྱག་པའི་རྒྱུ་མཚན་འདི་ཁྱེད་རང་ཚོ་རང་ཆེད་དུ་ཡིན་ད། གཞན་པ་ད་ང་བི་ཌི་ཡོ་རྒྱག་པ་ཡིན་ད་ཡང་ང་རང་ཆེད་ཞིག་སླེབས་ན་ཡང་འགྲིག་གོ་རེད་ཡ། ཨ་ནི་ད་བརྙན་ཐུང་འདི་ཁྱེད་རང་ཚོ་རང་ཆེད་དུ་ཡིན་རྒྱག་གི་ཡོད། ཐུགས་རྗེ་གནང་། མཇལ་ཁ་འགྲོ་ར་འདི་ར་སོ་ཀྲུང་ང་ར་ཀྲུང་ང་འགྲོ་ཡི་ཟེར་ར་དེ། བྱིན་རླབས་འགྲོ་རེད། བྱིན་རླབས་འགྲོ། ཁ་རུང་པོ་དཔེ་དུ་ད་ར། ལའིཀ། ལས་ར་ཡང་སེམས་པ་སྐྱིད་པོ་འགྲོ་རེད། ནས་སྨོན་ལམ་ག་རེ་བརྒྱབ་ནས་འགྲུབ་ཀྱི་ཡོད་ལབ་འོ་ད་ར། ཐ་མ་དང་པོ་འདྲ་བོ་ར་ག་རེ་ནས་སྨོན་ལམ་བརྒྱབ་པ་ཡིན་ན་འགྲུབ་པའི་གི་འདི་ཡོད་ད་ག་རེ་ཡིན་ན་པ་ཝར་ཡོད་ར། འོ་འདི་ད་ལབ་འོ། ནང་ལོགས་ཨེན་ཊི་རི་དེ་ནས་བྱེད་ར། ཨེན་ཊི་རི་དེ་ནས་བྱེད། དེ་ནང་ལོགས་ལ་བྱེད་རེད་མིན་ཡ་བྱེད་ག་ཞུ་ས། དེ་ག་རེད། བྱིན་རླབས། ཤིབ་ཅིག་ལྷ་དབང་ཕྱུག་ལྷ་དབང་ཕྱུག་ལྷ་དབང་ཕྱུག་རྡོ་རྗེ། སོ་སོ་ང་བྱིན་རླབས་གཏོང་གི། སྔོན་མ་ང་ཚོ་བབ་ལ་ག་རེ་བྱུང་ཡོད་ཟེར་ན། འདི་ལུང་པ་གི་ར་བ། MLA དེ་སླེབས་རེད། ད་དཔེ་ཆ་སུ་འདུག་ག་འདི་གོར་མེན་གི་ཨན་ཌར་རེད་དོ། འདི་དུས་སྐབས་ལ་ངས་དེ་སྐབས་ཡོད་རེད། འདི་སྐབས་ལ་ཁོང་ཚོ་དེ་ནིའུ་སི་མི་འདྲ་བོ་དང་མང་པོ་སླེབས་སོང་། དེ་ནས་ངས་དེ་འགྲེལ་བཤད་དེ་རྒྱབ་མཁན་རྒྱབ་མཁན་བྱས་རེད་བ། སྐུ་གི་པར་རང་རྒྱབ་ཡོད་རེད། དེ་ཞུ་ཐུབ་ཀྱི་སྲིད་དང་ངོ་ན་དཔེ་ཡག་ཡང་ཁ་ར་ཡང་འདི་ཁ་ར་སྒྲོལ་མ་རང་འདི་མ་ར་གར་ཞ་འཕགས་པ་ལབ་ན་ཡང་ཁ་ར་དོན་དག་ར། ཨོ་འདི་རེད། ད་ད་ལྟ་ཡུ་ཊུབ་ནང་པོ་ར་ལབ་ཡོད། གར་ཞ་གར་ཞ་འཕགས་པ་ལབ་ན་ར། གར་ཞ་ལབ་ན་ག་ཏོ་ག་རེ་ལབ་ན་ས་ཆ་ཨེ་རི་ཡ་གི་མིང་རེད། ད་ལྟ་འདི་ཨ་ལ་ཨ་ཊལ་ཊ་ནལ་འདུག་བ། འདི་ནས་ཡར་ཕྱིན་ནས་དེ་ནས་ཕ་ག་ད་ལྟ་འདི་ལ་དྭགས་ཀྱི་ས་མཚམས་དར་ཆ་སུམ་མདོ་ནས་བྱས། དེ་ནས་འདི་ནས་ཨུ་དེ་པུར་ནས་ཡུལ་གཉིས་གསུམ་གྱི་སྤོས་ནས། འདི་ཨེ་རི་ཡ་འདི་ལ་གར་ཞ་ཟེར་ལབ་ཡོད། དེ་ནི་རྒྱ་གར་གྱི་སྐད་ཆ་ནང་ལ་ལ་ཧོལ་ཟེར་ལབ་ཀྱི་ཡོད། ལ་ཧོལ། ད་ལ་ཧོལ་ཟེར་མཁན་དང་གར་ཞ་ཟེར་མཁན་གཉིས་གཅིག་པ་རེད། སྔོན་མ་ནང་པ་གི་མིང་ཡིན་དུས་སྐབས་ལ་ཁོང་ཚོ་གིས་གར་ཞ་གར་ཞ་ལབ་ཀྱི་ཡོད། གར་ཞ་ལབ་ཀྱི་ཡོད། ད་ད་ལྟ་ང་ཚོ་གིས་ག་རེ་ལབ་ཀྱི་རེད། ལ་ཧོལ་ལ་ཧོལ་ང་ཚོ་མིང་ལབ་ཀྱི་ཡོད། ད་འཕགས་པ་ལབ་དུས་སྐབས་ལ་དངོས་གནས་རེད། ཁྱེད་རང་གི་དྲི་བ་དེ་དཔེ་ཡག་པོ་རེད། གར་ཞ་འཕགས་པ་ལབ་དུས་སྐབས་ལ་སངས་རྒྱས་ཀྱི་མཚན་གཞི། གོང་དུ་མེད་པ་ཁྱད་དུ་མེད་པ་ཟེར། ང་ཚོ་སློབ་གྲྭ་ནང་སླེབས་ཡོད་པ། ང་ཚོ་སློབ་གྲྭ་དུ་ཨོ་ད་ཁོ་ལྟ་བུ་འདི་དཔེ་ཡག་པོ་རེད་ད། བརྒྱ་ཆ་100ནང་ནས་95%འཁྱོངས་ཀྱི་རེད་ད། ང་ཚོའི་འཛིན་གྲྭའི་ནང་ནས་ཁྱད་དུ་འཕགས་པ་ཁྱད་དུ་འཕགས་པ་རེད་ཟེར། ཡང་ཁོ་ཚོ་འདི་འཛིན་གྲྭའི་ནང་ནས་ཁོ་མ་གཏོགས་མེད་པ། ད་སངས་རྒྱས་ཀྱི་མཚན་རེད། སངས་རྒྱས་ཀྱི་འདི་མ་རེད། ད་སངས་རྒྱས་ཀྱི་མཚན་དེ་ག་རེ་ཟེར་ན། ད་ཁོང་དཔེ་སངས་རྒྱས་དཔེ་རྩ་ཆེན་པོ་ཡིན་པའི་སྐད་ཆ་རེད། ཁྱད་དུ་འཕགས་པ་གོང་དུ་མེད་པ་ཟེར་མིན་ནི་འདི་ཁོ་ལ་གོང་དུ་མེད་པ་འགྲོ་བ་གར་ཞ་འཕགས་པ་ཟེར་ལབ་ཡོད། དེ་ད་ཁོང་ག་བ་ནས་བྱུང་རེད། ད་གར་ཞ་འཕགས་པ་ཡིན་པ་རྩ་ཆེན་པོ་ཡིན་པ་དེ་ནས་འཕགས་པ་སྤྱན་རས་གཟིགས་ཡིན་པ་ང་ཚོ་ཧ་གོ་སོང་། ཡིན་ན་ཡང་ཁོང་ག་བ་ནས་ཕེབས་རེད་ལབ་ན། དེ་ནས་ད་ལྟ་འདི་གི་ཡུལ་བ་དེ་ལ་ཡུལ་དེ་ཧིན་ས་ལབ་ཀྱི་ཧིན་ས་ལབ་མཁན་ཡུལ་དེ་ལ་དེ་ནས་ར་ལུག་སེམས་ཅན་གཙོ་བོ་ཡོད། སྔོན་མ་ད་ང་ཚོའི་ལུགས་སྲོལ་ལ་ར་ལུག་སེམས་ཅན་གཙོ་བོ་རེད་བ། དེ་ད་ཁོ་རང་ལ་ར་50་ཁོ་རང་ལ་60་ཁོ་རང་ལ་80་ཡོད་རེད་བ། ཚང་མ་ཀ་ཏྲ་བཟོ་ནས་དེ་ཁོ་རིའི་མགོ་ལ་འཚོ་ག་འགྲོ་གི་ཡོད་ཟེར། དེ་རིའི་མགོ་འཚོ་འགྲོ་དུས་སྐབས་ལ་ད་རིའི་མགོ་འཚོ་ས་དེ་ལ་དེ་ནས་ང་ཚོ་འདི་ཟེར་གི་འདུག་ད་ལྟ་དེ་ང་ཚོ་མཚོ་ལབ་གི་འདུག་བོད་པ་གི་རྒྱ་གར་སྐད་ཆ་ག་ལབ་གི་རེད། ཏཱལ་ལབ་གི་འདུག་ཨ་ལས་ང་ཚོ་མཚོ་ཁ་འགྲོ་ར་འདི་ལ་ཏཱལ་ལབ་ཡིན་ལ། མེད། ཆུ་མཚོ་མཚོ་ལེག་ལེག་མཚོ་ལ་ལེག་འདུག་ཨ། འོ་འདི་ཡོད་རེད། ད་ལུག་འཚོ་ས་དེ་ལ་དེ་ནི་དུ་རུ་དེ་ཚོ་རྩྭ་ཟ་གིན་ཆུ་འཐུང་གིན་དེ་ཚོ་སྐྱིད་པོ་ཞིག་བསྡད་ཀྱི་ཡོད་རེད་པ། ད་ནི་ད་ཉི་མ་གཅིག་ད་དགོང་དག་ར་མ་དེ་ཚོ་འོ་མ་འཇོ་གི་ཡོད་ཟེར། ར་མ་འཇོ་དུས་ཁོ་ལ་ཉི་མ་གཅིག་ར་མ་རྐང་གཅིག་གི་འོ་མ་མེད་པ་ཆགས་སོང་། ཨ་ནི་ད་ནི་ཁོང་ཚོ་བཀའ་བཀྱོན་བཏང་ཡོད་ར་ཚོ་འདི་ལ་ག་ཆགས་སོང་ཁྱོད་ཚོ་འདི་འདྲ། ངེད་ཚོ་ར་མ་གཅིག་གི་འོ་མ་མི་འདུག་ཟེར་ལབ་འདུག་དེ་ནི་ཁོ་རང་གིས་ལབ་འདུག་ངས་དེ་ཁོ་ཆུ་མ་ཁོ་ར་མ་གཅིག་གི་འོ་མ་བཏུང་རྒྱུ་མ་བྱུང་། དེ་ནི་ཁྱེད་རང་བདེན་པ་མ་ཁྱེད་རང་མ་འཛིན་ན་ཁྱེད་རང་ངའི་མཉམ་དུ་འགྲོ་ལྟ་ག་རྒྱུག་སོང་། ང་ད་གེ་ཁོ་ཆུ་སྐྱོན་མེད་ཟེར་ལབ་འདུག་ཡིན་ན་ཡང་ཁོ་ཚོ་ད་ལྟ་ག་ད་འགྲོ་མི་འདུག་ད་ཁོང་ཕར་ལ་འགྲོ་ནས་ནམ་རྒྱུན་ར་འཚོ་ས་དེ་ལ་འགྲོ། དེ་ནས་དེ་ལ་མཚོ་ཞིག་ཡོད་རེད། མཚོ་གི་འགྲམ་དེ་ལ་ལྟ་ནས་ད་འདི་ཡང་ཡ་མཚན་པོ་ཞིག་བྱུང་། ག་འདྲ་འདྲ་ཞིག་ན། སྐྱེ་མཚམས་ཀྱི་ནི་ག་རེ་ཆགས་རེད། མཚོ་གི་ནང་ལོགས་ལ་མི་དཀར་པོ་བདུན་དེ་ནི་སླེབས་རེད། མི་དཀར་པོ་བདུན། མི་བ་ཚོ་དེ་མ་ར། བ་ཚོ་ལ། ཨ་ནི། འདིའི་མགོ་ལ། དེ་སྐྱེལ་ཆུ་ཚོད་2་དང་ཕྱེད་ཀ་འགྲོ་གི་རེད་དང་། ད་ཁོ་ད་ཚིག་པ་ཟ་ནས་སིམ་ར། ཡ་ཡ་གར་དེ་ཡ་ལ་ལ་ད་ཁོ་ད་མི་རེ་འཛུམ་ས་རུ་བཞག་འདུག་ངས་ད་ཟིན་འདུག་ག་ལ། ཁོ་གི་ལབ་པའི་འདི་འདྲ་ཁྱེད་རང་མ་བྱེད། ཁྱེད་རང་ང་རྒྱབ་ལ་ཁུར་ནས། ཁྱེད་རང་མི་ཡུལ་ལ་ཕེབས་དང་། མ་འོངས་པའི་སེམས་ཅན་འགྲོ་དོན་ཡོང་གི་རེད། ད་ནི་ཁྱེད་རང་ལ་དངོས་གྲུབ་ཡོང་གི་རེད། ཡིན་ན་ང་འདི་འདྲ་མ་གནང་དང་། ཨོ་ལགས་སོ་ཟེར་ནས་ད་ནི་ཁོའི་རྒྱབ་ལ་ཁྱེར་ནས་སླེབས་རེད། ད་རྒྱབ་ལ་ཁྱེར་ནས་ཏོག་ཙམ་སླེབས་ནས། ཁོ་གི་མཇུག་ནས་ཡོང་གི་ཡོད་རེད། ད་དུང་གལ་སྲིད་ཁོ་མ་ལྟ་ན། དེ་ནི་འདི་ལ་བདུན་སླེབས་ཡ་ཆགས་ཀྱི་ཡོད་རེད་ལབ། ད་དེ་ནི་ཁོ་ལྟ་ལྟ་ཤོར་ནས་དེ་དྲུག་དེ་ག་རེ་ཟེར་གཅིག་རྒྱབ་ལ་ཡོད་རེད་པ། དེ་གཅིག་མི་བདུན་དེ་སོང་། དྲུག་དེ་ཁོའི་མཇུག་ན་ཡོང་གི་ཡོད་རེད་པ། དྲུག་དེ་ཕར་ལ་ཁ་ཐུག་ཏུ་ཁོ་ལ་རྟེན་འབྲེལ་མ་འགྲིག་ནས་མཚོ་ནང་རང་འཇགས་ལོག་ཕྱིན་པ་རེད། ད་དེ་ནི་ཁོ་མར་ལ་བབས་ནས་ཡོང་རེད་དེ། ཐུར་འགྲོ་ཐུར་སྐྱ་འགྲོ་ཤོད་རེད། ཐུར་སྐྱ་འགྲོ་བབས་ནས་སླེབས་རེད། བབས་ནས་བབས་ནས་སླེབས་ནས་ད་ལྟ་ཁག་པོ་རོགས་ཞིག་འདུག་ཡ་བསམ་ནས་དེ་ར་མ་དེ་ཚོ་ཕར་བཏང་ང་ལ་གསོས་རེད། ཨ་ལས་ངལ་གསོ་རྒྱབ། ངལ་གསོ་རྒྱབ་འདུག་དེ་ངལ་གསོ་རྒྱབ་ས་དེ་ལ་ཆུ་བདུན་ཐོན་རེད། ད་དེ་ལ་རྒྱ་གར་གྱི་འདི་ལུང་པ་གི་སྐད་ཆ་དེ་ག་རེ་ས་ཏ་ར་ལབ་གི་རེད། ཡིན་ན་ཁོང་ཚོ་འདི་ལ་རང་བྱིན་རླབས་བྱེད་ཀྱི་རེད། ས་ཏ་ར་ཟེར། ཐོག་ཁ་ལ་མི་བདུན་ཐོན་རེད། འོག་དེ་ནས་ཆུ་བདུན་ཐོན་རེད། ད་ལྟ་དེ་ཆུ་བདུན་ཐོན་ས་དེ་ལ་ས་ཏ་ར་ལབ་གི་རེད། ཨབ་གང་ཇ་ན་ཡ་ལ་ནི། ཧ་མེ་ཏོག་ས་ཏ་ར་ཇ་ཀི་ཨ་ཡ་ལ་དོ་འོ་མ་ས་ཏ་ལབ་གི་མ་རེད། ཁོང་ཚོ་གི་ས་ཏ་ར་དེ་ལབ་ཁོ་པའི་རྩ་ཆེན་པོ་བརྩི་གི་རེད། ས་ཏ་ར། དེ་ནས་སྤི་ཀ་ད་ལྟ་ཁོང་ཚོ་གི་དུས་ཆེན་ཅིག་ཡོད་རེད། འདི་ས་ཏ་ར་ལ་འགྲོ་ནས་དཔེ་ཆེན་པོ་བྱས་དེ་འདྲ་བྱེད་ཀྱི་རེད། ས་ཏ་ར་འོ་མ་ཚོ་བར་དུ་འགྲོ་འོ་མ་དང་འོག་ལ་ཆུ་ཐོན་ས་དེ་ཡོད་རེད་བ། འདི་བར་དུ་དེ་རྩ་ཆེན་པོ་བརྩི་གི་རེད། ཁོང་ཚོ་ལོ་ཀལ་གི་དཔེ་རྩ་ཆེན་པོ་བྱེད་ཀྱི་རེད། ས་ཏ་ར། ད་ས་ཏ་ར་ནས་མར་སླེབས་ར། ཡུལ་ལ་མ་སླེབས་ས་ལ་ད་ཅི་མི་དེ་སྐུ་ལ་འགྱུར་ཕྱིན་པ་རེད། ད་ལྟ་འདི་སྐུ་འདི་ར། ཨ་ནི། དེ་ནི་སྐུ་ལ་གྱུར་ནས་ད་ཁོ་ཚོ་ཙམ་ལ་མི་དེ་སྐུ་ལ་ན། རོགས་པ་དེ་ཚོ། སྐུ་ལ་ན་ད་ལྟ་ནང་ལོགས་ཏུ་མུར་ཏི་མུར་ཏི། ཨ་ལ་ལ་ཨོ། It's become a statue. ཨོ། ཡ། དེ་ནས་ད་དེ་འདྲ་བཞག་འདུག་ག་ལ། ད་ཁོ་ལུང་པའི་མི་དེ་ཚོ་ག་ལ་ཨོ་དེ་རིང་ང་ར་རྫི་དེ་གི་དངོས་གནས་མོ་एक मूर्ति लेके आया ཟེར་བ། कहाँ रखूँ ལབ་འདུག་བ། अच्छा एक बात ये करो, यहाँ पे हमारे यहाँ पे तो रखने की जगह नहीं। यहाँ का एक जो क्या बोलता है वहाँ མི་དུར་ཁྲོད་ལ་ག་ལ་ག་ལ། དུར་ཁྲོད་ལ་ལ་ན་ང་ཚོ་ དུར་ཁྲོད། शमशेर घाट। हाँ, शमशेर घाट, हाँ। शमशेर घाट में रखो, वहाँ पे बहुत ज्यादा आता है, रात दिन इधर जैसे बहुत आता है, उसका भी डेंजर है, इनको यहाँ रख दो। उधर शायद। कहाँ स्थापित किया पहले ना, वहाँ का जो पूरा इजी हो गया। यहाँ का पहले की तरह जो रात हो जाएगा तो वहाँ के देखना, वहाँ का भूत देखना, आवाज सुनना है, ऐसा होता है वहाँ ना। वो पूरा बंद हो गया। སྲུང་མ་ཆགས། हाँ, फिर देवता ने बनाया, ཁོང་གི་རྒྱ་གར་གྱི་ ཀ་བ་གཉིས་འདི་ག་རེ་ཨོ་ཊོ་མེ་ཊིག་ཆགས་ཡོད། མཚན་གཅིག་གནང་དགོས་ར་ཡ་བཞེངས་རེད་ལ་ཁོ་ར་ཨོ་ཊོ་མེ་ཊིག། ལྷ་དང་བླ་མ་བཞེངས་ཡོད་རེད། དེ་ནང་དེ་ལ་ཁོང་འཕགས་པ་བཞུགས་འདུག་ཨ། ད་འཕགས་པ་དཀྱིལ་མ་དེ་ལ་བཞུགས་རྒྱུ་དེ་འཕགས་པ་སྤྱན་རས་གཟིགས་ཡོད་དེ་ཞུས་ཀྱི་ཁྱོང་མཁན་དེ་རེད། ད་དཀྱིལ་མ་ཁྱོང་རྒྱུ་དེ་ཁོང་གི་ཞུས་ཀྱི་ཁྱོང་མཁན་ཅིག་བྱས། དེ་ནས་མདོ་གཡོན་མ་དེ་ལ་ནག་པོ་ཞིག་རེད། སྐུ་འདི་པའི་སྤྱན་རས་གཟིགས་རེད། དེ་ནས་འདི་ཕྱོགས་དོ་ལ་ཡང་དཀར་པོ་ལང་ལང་ཆུང་ཆུང་ཅིག་རེད། རའིཊ་སའིཌ་མི་དེ་རལ་གཟི་དེ་རྡོ་ལ་ཐིམ་ནས་སྤྲུལ་པ་རེད། རལ་གཟི་དེ་སྤྱན་རས་གཟིགས་སྤྲུལ་པ་རེད་ལབ་རེད། དེ་ནས་འདི་དེ་རལ་གཟི་དེ་རེད། རལ་གཟི་དེ་གི་སྤྱན་རས་གཟིགས་སྤྲུལ་པ་རེད་ལབ་རེད། དེ་ལ་ཇོ་བོ་ཁ་སར་པ་ནི་ལབ་ཀྱི་རེད། ཇོ་བོ་ཁ་སར་པ་ནི། དེ་ནས་ད་སྤྱན་རས་གཟིགས་དེ་མཇལ་ཡོད་རེད། ག་བ་འདུག་ཁྱོད་ཚོ་མཇལ་མི་མཇལ་ཡོང་मैं तो देख के आया, क्या बहुत अच्छा है ལབ་ཀྱི་འདུག་अच्छा क्या है, कितना हाथ है बोलेगा तो कितना हाथ है? हाँ, छह हाथ वाला। ཨ་ལ་ལག་པ་དྲུག་ལག་པ་དྲུག་ཡོད་རེད་ཁོང་ལ། ད་ལྟ་འདི་སྐུ་ནག་པོ་དེ་ལ་དྲུག་ཡོད་རེད། ཚུར་དཀྱིལ་མ་དེ་ལ་དཀར་པོ་དེ་ལ་དྲུག་ཡོད་རེད། छह हाथ वाला। हाँ, मैं तो त्रिलोकनाथ पे दर्शन करके आया। हाँ, क्या क्या है? ओ, बहुत ཆེན་པོ है यार, सच में। वहाँ पे आके तो मैं तो आंखें में आंसू आ गया, इतना ཆེན་པོ है। हाँ। དོན་དག་ཧ་གོ་རོ། དེ་ནི་ཕྱག་དྲུག་རེད་ད། ཡིན་ན་སྤྱན་རས་གཟིགས་ལ་ཕྱག་བཞི་པ་ཡོད་རེད། ཕྱག་དྲུག་པ་ཡོད་རེད། དེ་ནི་ཕྱག་སྟོང་སྤྱན་སྟོང་ཡོད་རེད་ད། དེ་འདྲ་ཡོད་རེད་སྤྱན་རས་གཟིགས་རེད། ད་སྤྱན་རས་གཟིགས་ཀྱི་སྤྲུལ་པ། ད་ང་ཚོ་སྤྱན་རས་མངོན་སུམ་རེད་ལབ་ཀྱི་འདུག་ག་ཁོང་རེད་སྤྲུལ་པ། དེ་ད་ནང་བཞིན་གྱི་སངས་རྒྱས་ཚང་མ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡོད་རེད། ད་ལྟ་སྐུ་མདུན་འབྲུག་པ་རིན་པོ་ཆེ་ཟེར་དུས་འབྲུག་ཆེན་རིན་པོ་ཆེ་ཟེར་ཚོགས་རེད། ཁོང་གི་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ལབ་རེད། ག་རེ་བྱས་ནས་རེད་ཟེར་ན་ཁོང་གི་སྐུ་ཕྲེང་དང་པོ་དེ་འགྲོ་མགོན་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཟེར་མཁན་བྱུང་རེད། འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཟེར་དུས་ཚིགས་པའི་རུས་པ་རེ་རེ་ལ་སྤྱན་རས་གཟིགས་སྐུ་རེ་རེ་ཡོད་ཟེར། བོད་ལ་ཡོད་རེད། ཁོང་བོད་ལ་ཡོད་རེད། སྔོན་སྐུ་ཕྲེང་དང་པོ་རེད། ཁོང་ང་རེད་རེད། ད་ལྟ་བོད་ལ་ཡོད་རེད། ད་ལྟ་འདི་འདྲ་རེད། དེ་ནས་ད་ལྟ་བླ་མ་ད་རུང་དེ་ལ་ཁྱད་དུ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཁོ་བསམ་གྱིས་མི་ཁྱབ་པ་དེ་འདྲ་ཁོ་དཔེ་འཇིག་རྟེན་འདི་ལ་ཡོད་རེད་བ། སྤྲུལ་ནས་ནག་པོ་ཆུང་ཆུང་ཆུང་མང་པོ་ཕྲེང་རེ་ཡོད་རེད། གཅིག་གཉིས་གསུམ་བཞི་འདི་འདྲ་མདོ་གཡས་མ་དེ་ལ་འདི་འདྲ་འདི་འདྲ་ཡོད་རེད་མང་པོ། འོ་དེ་ཚང་མ་མཆོད་པའི་བླ་མ་རེད། མཆོད་པའི་བླ་མ་ཟེར་ན་ད་བདུག་སྤོས་མ། མེ་ཏོག་མ། འབྲས་ཆན་མ་ཟེར་འདུག་ག་འདོན་འདུག་ག་ད་ལྟ་ང་ལ་ད་ཚོ་འོ་དེ་ཚོ་མཆོད་པའི་བླ་མ་ལབ་ཀྱི་རེད། མཆོད་པའི་བླ་མ་བརྒྱད་ཡོད་རེད། འདི་ལ་ཕར་བརྒྱད་ལས་མང་ཡོད་པ་ཟེར་བ་བརྒྱད་དང་དེ་བ་ཟེར་རེད། དེ་ནས་འདི་ནས་འདི་སླེབས་རེད་བ། ད་འདི་ནས་སླེབས་ནས་དེ་ནས་སྤི་ཏི་པ་ཧི་མ་ཅལ་གྱི་མི་དེ་ཚོ་ག་ལྟ་བ་རེད། क्या यार, मैं तो शादी करके तो 4 साल हो गया, मेरे को बीवी को तो बच्चे होता नहीं। बच्चे होता नहीं लगे। बच्चे होता नहीं तो और क्या यार, त्रिलोकनाथ जाके तो वहाँ पे मूर्ति में ཨ་ལ་འོ་དེ་འདི་རེད། हाँ, मांगेगा तो बच्चा देगा। फिर कोरा कितना करना है? कोरा कम से कम सात, इसका ज़्यादा 13, इसका ज़्यादा 25, इससे ज़्यादा टाइम हो तो हाँ, मैं तो ये इस मूर्ति को कोरा करना ही है बोलो तो 108। हाँ, དེ་འདྲའི་སྐོར་ར་སྐོར་དགོས། དེ་ནི་སྨོན་ལམ་ད་ཡང་སྤུ་གུ་སྐྱེ་ཡ་གཅིག་པོ་མ་རེད། སྤུ་གུ་སྐྱེ་ཐུབ་ཡག་གི་ནུས་པ་ཡོད་ན་རེད་བ། གྲི་འདྲ་བོ་ཡིན་ན་རེད་བ། གྲི་འདྲ་བོ་ཡིན་ན། སྐུད་པ་བཅད་གྲི་ཡག་གི་གྲི་ཡིན་ན་ཤ་གཏུབ་ཀྱི་རེད་བ། དེ་འདྲ་དེ་ནུས་པ་ཡོད་ན་ག་ཏོ་སྤུ་གུ་སྐྱེ་ཆོག་ཡག་གི་ནུས་པ་ཡོད་ན། སྨོན་ལམ་གང་བཏབ་ན་འགྲུབ་ཡག་ནུས་པ་ཡོད། ད་མི་ཁ་ཅིག་ནད་པ་ན་ནས་དཔེ་ན་གི་ཡོད་ན། འཕགས་པ་སྤྱན་རས་གཟིགས་ལ་སྨོན་ལམ་ཐིག་སྐུ་དེ་གང་ད་ལྟ་འདི་དེ་སྤུ་གུ་རེད་དུས་སྐབས་ལ་ད་སྐུ་དེ་དེ་འདྲའི་རྒྱབ་ཁོ་ནས་སྤུ་ཨ་མ་གི་ནུ་མ་འོ་མ་དེར་གྱིན་འདྲ་འོ་ཅི་ནས་སྐོར་ར་རྒྱབ་དགོས་རེད། དེ་སྐྱོར་དུས་སྐབས་ལ་ད་སྒྲོལ་མ་སྐྱོར་ནས་རྒྱབ་ཡ་རེད། སྒྲོལ་མ་ཉི་ཤུ་རྩ་གཅིག་འདུག་བ། ད་སྒྲོལ་མ་སྐྱོར་ནས་ད་ནི་ག་ཚོད་སྤུ་གུ་སྒྲོལ་མ་ཆུང་བ་ད་ནི་འདུག་དེ་ནི་སྤུ་གུའི་ཆེད་དུ་མེད་ལབ་ན། ད་ཡང་སོ་སོ་ཡང་ག་རེ་ག་རེ་གི་མེད་ན་རྩ་བའི་ཆེད་དུ་ད་སོ་སོ་ག་རེ་རྩ་བའི་བླ་མ་མཇལ་ཡ་ཆེད་དུ་བསམ་དོན་འགྲུབ་ཆེད་དུ་ནི་སྐུ་དེ་གདོང་དེ་ཕར་ལ་བསྟན་ནས་དེ་དེ་འདྲའི་ཆེད་ནས་ཁོ་ནི་སྐོར་ར་རྒྱབ་ཡ། སྐུ་ཁྱི་ཆོག་ག་ར་ལག་པ་འཆང་ཆོག་ག་ར། ལག་པ་འཆང་ནས་སྐོར་ར་རྒྱབ་ཡ་རེད་བ། ཨ་ལ། འདི་འདྲ་ད་ཨ་མ་བྱེད་ད། ཨོ་བྱེད། དེ་ནས་འདི་འདྲའི་འོ་དེ་འདྲའི་རྩ་ཆེན་པོ་ཡོད་རེད། དེ་ནས་རྩ་ཆེན་པོ་དེ་འདྲའི་རྩ་ཆེན་པོ་ཡོད་རེད། འདི་འདྲ་རེད། དེ་ནས་དཔེ་ཡག་པོ་ལ། ད་ནང་ལ་སོང་དེ་ཞིག་ཨོ་འདི་འདྲ་རེད། དེ་ནས་ཁྱེད་རང་ཚོ་རེད་བ། གཟིགས་ན་རེད་བ། ངེད་ཀྱི་དོན་དུ་བྱས་ན་དེ་ཉི་མ་རེ་ལ་བྱས་ན་རེད་ཟེར་བ་མ། ཁྱོད་ལ་ཡུ་ཊུབ་ཡོད། ཡུ་ཊུབ་ཡོད་རེད། ཨ་ད་ད་ཅེག་ཤིང་དང་ཙང་། ངས་མང་པོ་བཤད་ཡོད་རེད། གར་ཞ་འཕགས་པ་བཤད་ཡོད་རེད། མཚོ་པདྨ་བཤད་ཡོད་རེད། རྡོ་རྗེ་གདན་ལ་བཤད་ཡོད་རེད། དེ་ནས་ཨོ་རི་ས་བཤད་ཡོད་རེད། དེ་ནས་ད་ནང་བཞིན་གྱི་ཨ་ཇན་ཏ་ཨེ་ལོ་ར་བཤད་ཡོད་རེད། བོམ་བེ་བཤད་ཡོད་རེད། བོམ་བེ་ཀེ་ནེ་རི་ཀེབ་ཟེར་ཡོད་རེད། དེ་ནས་ཕར་ལ་ད་ལྟ་ཨེ་ལེ་ཕེན་ཊ་ཀེབ་ཟེར་ཡོད་རེད། དེ་ནས་ད་ནང་བཞིན་གྱི་ཨ་མར་བ་ཏི་བཤད་ཡོད་རེད། དེ་ནས་དེ་ལ་ན་གར་ས་གར་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱི་གནས་དེ་ཚང་མ་ངས་ད་བཤད་ཡོད་རེད། ཆེ་ནལ་མིང་ག་རེ། བློན་པོ་ཀརྨ་ལ་དྭགས་ཀྱི། LON། དེ་ཤོ། LON། PO། PO། आ गया होगा, བློན་པོ་ཤར་མ करके। हाँ, दे रहा हूँ। कभी ना शर्मा आता है, कभी कर्मा आता है। हाँ, यही है। ཨོ་ར་སབ་སི་ཀ་རའིབ་བྱེད་ཡིན་ད་ན། ད་སབ་སི་ཀ་རའིབ་མང་སབ་སི་ཀ་རའིབ་བྱེད་རོགས་གནང་། འདི་ཤེས་བྱས་ཙང་ད་བས་ཁྱོང་གོ་རེ་མི་འདུག་ངའི་བརྙན་ཐུང་ནང་ལ་བླུགས་ལ། ང་ཡི་ཡུ་ཊུབ་ཡོད། ངའི་ནང་ལ། ཨོ་དེ་ཡིན་ད། ཀོན་ཊེག་བྱས་ཡིན་ད། ད་ང་ཚོ་ནང་འགོ་ནས་བྱ་དྲན་ཡིན། ཨོ་ཡག་པོ་ཞིག་བྱས་ད་འགྲེལ་བཤད་སྐྱོན་སོང་། ད་ང་ཚོ་དེ་ཁོ་རེ་བ་བྱེད་དེ་ནང་ལོགས་སྒོ་རྒྱག་དོ། སྒོ་དཔེ་རུ་ཞིག་མི་འདུག་ད། འདྲི་ཡོད་མ་རེད། ཨོ་ཁེ། ད་ང་ཚོ་ནང་པ་འདི་ལ་བཞུགས་མི་འདུག་ཧི་མ་ཅལ་གྱི་ནང་དུ་སྤི་ཏི་དང་གར་ཞ་དེ་ཚོ་མི་ཁ་ཤས་ལབ་ཡིན། ཁྱེད་ཚོ་འདིར་དེ་རེ་སི་ཊིག་ཤན་མང་པོ་འདུག་དེ་དུས་ཁྱེད་ཁོ་རང་ཚོ་ནི་འདི་ལ་ད་ལྟ་འདི་ལྕགས་རང་སྒྲོམ་བཙུགས་འདུག་དེ་བཙུགས་ཀྱི་ཡོད་རེད། ང་ཚོ་ནང་པའི་ཚང་མ་མེད་པ་བཟོ་གི་ཡོད་རེད། འདི་པར་ལ་ང་ཚོ་འཛུལ་ཡས་འདི་ད། ཨོ་འཛུལ་ཡས་རེད། འཛུལ་ཡས་མི་འདུག་ད་ཁོ་རྒྱལ། འདི་དེ་རྒྱལ་ཡས་ང་ཚོ་ནི་ཁ་ཐོག་ཏུ་ཡོད་མ་རེད། འདི་འཇོག་ཡོད། འདི་འཇོག་ལ་ན། जल्दी कीजिए है। जल्दी कीजिए। इतना जल्दी नहीं है, अभी टाइम है। अभी ये पुलिस वाला आएगा और लामा आएगा, वो दोनों आने से ना फिर मैं आपका इसका रिजल्ट पूरा दिखा दूंगा। འདི་རེད། ཀ་བ་ནག་པོ་འདི་རེད། ཀ་བ་ནག་པོ་साइड साइड में हुआ वही है। འདི་པར་ལ། ना लद्दाख वाला ग्रुप ग्रुप आता है, इनको लोग बता देता ना, वो दो लोग रोने लगा, वो कुछ पता नहीं चला। आपने तो कहाँ सीखा वो? སྐུ་དེ་གི་མཚན་དེ། ལོ་རྒྱུས་ངས་ད་ལྟ་དཀོན་གཉེར་ལ་བཀའ་འདྲི་ཞུས་པ་ཡིན་ཏེ། ཡིན་ན་ཡང་ཁོང་གིས་འདི་སྐུ་རེད་ཟེར་ནས་གསུང་ཡ་མི་འདུག་ར། དེ་ནས་ད་འདི་སྐུ་དེ་དེ་དཔེ་མེ་ཏོག་མང་པོ་ནས་ད་དཔེ་འདི་ས་ཆ་དེ་ག་རེ་ཟེར་ན་དུས་རབས་བརྒྱད་པའི་གི་སྐད་ཆ་རེད། 8th century की बात है। ठीक है, फिर यहाँ पर थोड़ा बहुत यही नहीं है, ऊपर भी नहीं है। कल परसों पूछने वाला भी आया था, ये क्या हो गया बोला। क्या पता 8th century के बाद तो कितना लोग ने उठाया होगा, गिर गया होगा ना। मगर मेरे जितना जो सोच है ये है। འདུག་ལྟ་ན་ད་འདི་སྐུ་འདི་ད་ནི་སྤྱིར་བཏང་ཇོ་ཁ་སར་པ་ནི་སྐུ་འདྲ་བོ་ཞིག་འདུག་ར། འདི་རེད་ལབ་ཐུབ་ཀྱི་མ་རེད་ད། རེད་རེད་རེད། ང་རེ་ཟེར་ན་ང་རེ་ཚོད་དཔག་བྱས་ན་རེད་བ། འདི་འདྲ་རོ་ཞིག་འདུག་ཡིན་ན་དབུ་མི་འདུག་གཞན་པ་ད་ང་ཚོ་འདི་རེད་ནང་ད་ངས་དཀོན་གཉེར་ལ་བཀའ་འདྲི་ཞུ་བ་ནི་ག་རེ་ཟེར། ཁོང་ལ་གསུང་མ་སོང་འདྲ་གསུང་ཡ་མི་འདུག་དེ་ནི་ཡིན་ན་ཡང་སྐུ་དེ་གི་ཡོན་ཏན་དེ། སྨོན་ལམ་ག་རེ་བཏབ་པའི་འགྲུབ་ཡ་འགྲུབ་ཀྱི་ཡོད་པ། དེ་ནི་དང་གཅིག་གཉིས་དེ་ནི་ང་ཚོ་སྤུ་གུ་དེ་ནི་སློང་ན་སྤུ་གུ་འབྱོར་གྱི་ཡོད་པ་དེ་ནི་ང་ཚོ་ང་ཤེས་ཀྱི་ཡོད་རེད་བ། དེ་ནི་སྤུ་གུ་སྐོར་ར་རྒྱབ་མཁན་དཔེ་མང་པོ་བྱུང་སོང་ལ། ད་ལོ་མང་པོ་བྱུང་སོང་ལ། སྔོན་མ་དེ་ཚོ་མི་ཐོག་མང་པོ་ནས་དེ་ནི་སྤུ་གུ་རྒྱབ་ཁུར་ནས་དེ་ནི་སྤུ་གུ་འབྱོར་འདྲ་བ་མང་པོ་ཞིག་མཐོང་སོང་ང་རེད་བ། འདི་འདྲ་ཡིན་འདི་འདྲ་ཡིན་ལགས་སོ། དེ་ནི་ཁྱེད་རང་རྣམ་པ་ཚོ་ལ། ཨ་མ་གྲོད་ཁོག་ལ་ཁྱེད། ད་འདི་འདྲ་རེད། སྤུ་གུའི་ཆེད་དུ་ཡིན་ན་ཡང་ཁྱེད་ཚོ་ལོ་ཆུང་ཆུང་རེད་དོ། མ་འོངས་པ་ལ་ཡང་རོགས་པ་དེ་འདྲ་སླེབས་ན་ཁྱེད་ཚོ་ཧ་གོ་ར། རྒྱལ་ཁབ་པའི་མི་དེ་རེད། ཁྱེད་ཚོ་གུ་རུབ་དེ་འདྲ་སླེབས་ན། ཨོ་ང་ཚོ་རྩ་ནས་ཅིག་སྤུ་མ་སྐྱིད་ཅིག་འདུག་ད་ཁོ་ལ་ག་འདྲ་བྱེད་དགོས་རེད་ཧ་གོ་གི་མི་འདུག་ལབ་ན། འདི་འདྲའི་ཅིག་འཁོར་ནས། འདི་འདྲའི་ཅིག་འཁོར་ནས་དེ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས། སྒྲོལ་མ་སྐྱོར་སྐྱོར་འགྲོ་ཡ། སྒྲོལ་མ་སྐྱོར་གིན་སྐྱོར་གིན་འགྲོ་ཡ་རེད། ད་གཞན་དག་དེ་ནས་སྨོན་ལམ་ག་རེ་བཏབ་ན་སྐུ་དེ་འདི་འདྲའི་གདོང་ལ་ཁྱེར་ནས་བསྐོར་ཡ་རེད། གཞན་པ་ག་རེ་སྨོན་ལམ་བཏབ་ན། ཨོ་འདི་འདྲའི་འདྲ་བོ་ཞིག་རེད། བདུན། སྤྱིར་བཏང་ཉུང་ཤོས་དེ་བདུན། ག་ལེ་ག་ལེ་ཁྱེད་ག་ལེ། དེ་ནས་དེ་མ་རྒྱབ་གཉིས་གྲོན་13། ད་བདུན་རྒྱབ་ཤོག་ང་ཚོ་བ་རི་གང་ཚ་རྒྱབ་ར། སྨོན་ལམ་རྒྱབ། འདི་སྒྲོལ་མ་སྐྱོར། སྒྲོལ་མ་ཆུང་བ་དེ། ཐུང་བ་དེ་སྐྱོར། ང་ཚོ་མཉམ་དུ་འགྲོ། དེ་ནས་ད་ལྟ་ཡོང་ན། ཁོ་ལ་ཟ་ཁང་རང་ནི་རེད། ད་ཀྱི་ད་ལྟ་དེ་ནས་ཡང་སྐོར་ར་ཕར་རྒྱབ་དགོས་རེད། རང་ཅག་ཕར་ལ་ལས་གནས་རེད་བ། ལས་གནས་དེ་རང་རྒྱབ་ཡ་ཞིག་ན། ད་དཔེ་ཡག་པོ་འགྲེལ་བཤད་ཡག་པོ་སྐྱོན་སོང་། དངོས་གནས་ད་ལྟ་ངེད་ཀྱི་ལག་ཐོག་དེ་འདྲ་ཁ་ཤས་འདུག་བ། དེ་ད་ག་ལ་ཁྱེད་རང་ཚོ་གི་ད་ཅིག་མ་འོངས་པ་ལ་ཡང་ཁྱེད་རང་འདི་ལ་གནས་སྐོར་ལ་གའིཌ་འདྲ་ཞིག་ཕེབས་ན་རེད་བ། འདི་ད་གསུང་ཡ་གསུང་ཡ་དགོས་རེད། ད་ང་འདི་མང་པོ་ད་བཤད་ཤེས་ཀྱི་ཡོད་མ་རེད། ད་ངེད་ཀྱི་ཚིག་ཁ་ཤས་ཅིག་ཁྱེད་རང་ལ་ཞུས་པ་དེ། དེ་ནས་གཞན་པ་དེ་ཚོ་ལ་ཡང་ཁྱེད་རང་ཚོ་འདི་ལ་ཕེབས་ན། ཨོ་ཁོང་གིས་འདི་འདྲ་འདི་འདྲ་ལབ་ཀྱི་འདུག་ཁོང་གིས་འདི་འདྲ་འདི་འདྲ་འདི་འདྲ་རེད་འདུག་གསུངས་ཡོད་རེད་བ། གསུངས་ཡོད་ན་ཡང་སེམས་ཅན་གཞན་པ་ལ་ཕན་ཐོགས་རེད་བ། རེད་རེད། ཨོ་འདི་འདྲ་རེད་བ་རེད་ལ། ཇུ་གོ་དོ་ཨ་མ། ཨ་ནི་ད་ཁྱེད་རང་ཚོ་འདི་ལྟར་འགྲེལ་བཤད་དཔེ་ཡག་པོ་སྐྱོན་སོང་། ཁྱེད་རང་ཚོ་འདི་ཚོ་བརྙན་ཐུང་འདི་ལ་ལྟ་ནས་ཕེབས་རེ་བ་ཡོད་ར། རྡོ་རྗེ་ཕག་མོ། འདི་ཁྱེད་ཁོ་ར་རྒྱལ་ཡིན་སི་ཊར་ཊི། ཁྱེད་ཚོ། དེ་ལ་ལའིཀ་ཉི་མ་ཞག་པ་ག་ཚོད་བཞུགས་ཡོད་ན། ང་ད་ད་དུང་ཟླ་བ་གཅིག་སུ་ལ་སྟེར། ཨ་ནི་ནམ་རྒྱུན་དེ་ལ་མི་མང་པོ་སླེབས་དུས་ཟེར་ཡ། ཆོས་བྱེད་མཁན་ཞག་པ་ག་ཚོད་འགྲོ་དེ། ནམ་རྒྱུན་མི་མང་ཆེ་འགྲོ་ཞིག་ད། ཁ་ཤས་ཟླ་བ་གཉིས་གསུམ་གསུམ་དེ་གའི་དེར་འདུག་ར། ཨིན་ཇི་དང་ད་ཆོས་མཛོད་ཅིག་འདུག་ར། ཆོས་མཛོད་དེ་ན་ཨ་ནེ་ཇོ་མོ་ར། ཨ་ནི་ཅིག་ཟླ་བ་གཉིས་ལྷག་ཙམ་ཟེར་ར། དེ་ནས་ང་རང་ཚོ་མི་དེ་ལ་ད་ཅིག་བོད་རིགས་ཡིན་པ་དེ་འདྲའི་ཁ་ཤས་ཧབ་ཏ་གཅིག་འདྲ་བོ། ཨ་ནི་དེ་ལ་ལའིཀ་ཁ་འདོན་ས་འགྲོ་དང་ཕྱག་ས་ཕྱག་ང་ཚོ་ས་ཡོད། འོ་ནི་འདྲ་ས་དེ་འདྲ་ཡོད་རེད། ཨ་མ་ད་འདི་ལ་དཔེ་ ནམ་རྒྱུན་ང་ཚོ་རྡོ་རྗེ་གདན་ལ་ཡིན་ན་འབུམ་ཕྱག་དང་དེ་འདྲ་འཚལ་ནས་ཕྱག་ས་ཡོད་ར། དེ་ལ་ལའིཀ་ཕྱག་འཚལ་ས་དེ་གལ་མི་འདུག་འདི་དེ་དང་ད་སོ་སོ་གི་ནང་ལས་བྱེད་ནས་རེད་བ། ནང་ལས་བྱེད་ནས་དེ་ནས་སོ་སོ་ནང་ལ་ཁ་འདོན་འདྲ་ས་ཆོག་སྐུ་ངོ་རྡ་རམ་ས་ལ་ནས་དེ་ནས་སྐུ་ཞབས་ཅིག་འདུག་དེ་ནས་མཉམ་དུ་ལ་དེ་ནས་ཨ་ཅག་གཉིས་གསུམ་དེ་རེད་བ། ཁོ་ཚོ་དེ་ནས་ད་ལྟ་སོ་སོ་སྔོན་འགྲོ་གི་དེ་འདྲ་བཏང་ནས་དེ་ནས་ཁོ་ཚོ་དེ་རུམ་ལས་ནས་རེད་བ། ཉིན་གུང་ཉིན་གུང་དཀྱིལ་མ་དཀྱིལ་མ་དེ་ལ་འཕགས་པ་སྤྱན་རས་གཟིགས་སྐུ་མདུན་ལ་ཐུན་རེ་རེ་བཏང་། གཞན་པ་མང་ཆེ་འདྲ་བོ་དེ་སོ་སོ་ནང་ལ་ཐུན་བཏང་དེ་འདྲ་མང་པོ་བྱུང་ཟེར་བ། གནས་སྐོར་ཉིན་ད་ད་ད་ཅི་དང་ང་རང་ཚོ་ད་གཞིས་ཆགས་ཡིན་ན་རེད། བལ་ཡུལ་ཡིན་ན་རེད། འབྲུག་ཡིན་ན་རེད། དཔེ་མང་པོ་སླེབས་ཀྱི་འདུག་ཉི་མ་གཅིག་བསྡད་ཉི་མ་གཉིས་བསྡད་དེ་འདྲ་འགྲོ་བསྡད་པ་དེ་ཆེ་རྒྱུན་ཆད་མེད་པ་དེ་འདྲ་ཡོང་གི་རེད་ད། ཨ་ནི་ད་ལྟ་དུ་བ་འདི་ཡིན་དུ་བ་ཅིག་ལ་རྡོ་རྒྱག་ཡ་ཅིག་ཡོད་ལ་ས་དེ་ཡོད་ར། དེ་མ་ར། འདི་ལ་རྡོ་རྒྱག་ཡ་དེ་ལ་དུ་ཡོད་མ་རེད། ད་ལྟ་རྡོ་རྗེ་ཕག་མོ་ལ་ཅིག་ཕྱི་ལོགས་ལ་རྡོ་ཆེན་པོ་ཞིག་རྒྱག་ཡ་ཞིག་འདི་ཡོད་རེད། འདི་ཡིན་ རྡོ་རྗེ་ཕག་མོ་འདི་ན་ཧ་ཐག་རིང་རེད། འདི་ནི་ཀི་ལོ་མི་ཊར་7་རེད། ཨ་ལ། ཐག་ཉེ་བོ་ཡོད་རེད། ཨ་ཧ་ཧ་ཧ། ཨ་ལ། ད་དེ་འདྲ་རུ་རེད། ཐུགས་རྗེ་གནང་གི་ལ། ཐུགས་རྗེ་གནང་གི་ལ། མཇལ་བ་ལ་དགའ་བོ་ཞེ་དྲག་བྱུང་། ལགས་སོ། འདི་ད་ལྟ་ག་ལ་ན་ང་འདི་སྤྱིར་བཏང་ད་འཕགས་པ་སྤྱན་རས་གཟིགས་དང་ད་གར་ཞ་འཕགས་པ་གི་སྐོར་ད་བཤད་ཟེར་ན། ཡིན་ན་ང་འདྲ་བོ་ཅིག་ཏུ་བཤད་ཐུབ་ཡོད་མ་རེད། ཡིན་ནའི་ངས་མདོར་བསྡུས་ཙམ་ཅིག་ད་ལྟ་ངས་ཁོང་ལ་ཞུས་པ་ཡིན་རེད་པ། ཡིན་ནའི་ད་འདི་ནང་བཞིན་གྱི་ངས་ཀྱི་ཁྱེད་ད་ང་ལ་དྭགས་ཀྱི་ཡིན་རེད་པ། ལ་དྭགས་ཀྱི་སྐད་ཆ་ནང་ལ་ངས་ཞུས་ཡོད། ད་ཡུ་ཊུབ་ནང་ལ་དེ་ནི་ཅེ་ནལ་དེ་སྐད་དེ་ནི་བློན་པོ་ཀརྨ་ལ་དྭགས་ཀྱི་ཟེར་ཡོད་པ། ཡང་དེར་གཟིགས་གནང་ན་ཡང་ཕྱོགས་མཐའ་ག་བ་ནས་གཟིགས་ཀྱི་ཡོད་ན་ཨ་ནི་འཕགས་པ་སྤྱན་རས་གཟིགས་དེ་དཔེ་རྩ་ཆེན་པོ་རེད་པ། ཡ་དེ་འདྲ་ག་ལ་དེ་ནི་ང་རང་གི་བསམ་གྱི་ཡོད། ད་སེམས་ཅན་གྱི་ཡང་གཞན་པ་ཅིག་ལ་དེ་འདྲ་ཞིག་ལྟ་ནས་ཅིག་གི་ཕན་ཐོགས་ན་བསམ་གྱི་རེད་པ། དེ་ནི་ཡང་ཅིག་གི་ཧའོ་འདི་ལ་མཇལ་དགོས་འདུག་འདི་དངོས་གནས་ང་འགྲོ་མ་མྱོང་བསམ་བསམ་དེ་འདྲ་ཡོད་ན་དེ་ནི་ཡང་སྐད་ཆ་དེ་བཙལ་མགོ་མ་ཆོད་ན་རེད་པ། ཡིན་ན་ཡང་དེ་ནི་དེ་སྐུ་དང་གནས་དེ་ར་མཇལ་ནས་ཡང་དངོས་གནས་ཅིག་འདིར་འགྲོ་བསམ་བསམ་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་རེད་རེད་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཚང་མ་ལོ། ལགས་སོ། ཚང་མ་ལོ། ཆོས་ཕྱོགས་ཀྱི་བརྙན་ཐུང་ནང་ལོགས་ལ་ནི་སབ་སི་ཀ་རེབ་བྱེད་རོགས་གནང་། གང་མང་མང་བྱེད་རོགས་གནང་ར། ལགས་སོ་ལགས། ལགས་སོ། ཨ་ནི་རྗེས་མ་མཇལ་ཡོང་། ལགས་སོ་ལགས། ཞུ་ཨ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ང་ཚོ་འགྲོ་ཡ་རེད། འདི་མར་མར་འདི་གོ་མར་མར། ད་ང་ཚོ་འདི་ལ་སླེབས་ནས་ཁྱོད་དཔེ་ཡག་པོ་བྱས་ཤག་ཨ་ནི་འགྲེལ་བཤད་སྐྱོན་མཁན་དང་པུ་ར་དཔེ་ཡག་པོ་རག་སོང་ང་ཚོ་ལ། ང་ཚོ་ལ་ཡ་ ཁྱེད་རང་ཚོ་ལ་ཕན་རེ་བ་ཡོད། གལ་སྲིད་ཡ་ལའིཀ་ཁྱོ་ག་སྐྱེ་དམན་སྤུ་གུ་མ་སྐྱེས་ལོ་མང་པོ་ཊ་རའི་འགྲོ་བྱས་པ་ཡིན་པ་ཡིན་ནའི་ད་དུང་སྨན་རྒྱག་སྨན་ཟ་གར་བྱས་ནས་ད་མ་བྱུང་བ་ཡིན་པ་ཡིན་ན་དེ་སླད་ར་སྨོན་ལམ་རྒྱབ་སྐོར་ར། སྐོར་ར་བརྒྱད་13་ག་ཚོད་རྒྱག་ནས་རྒྱག་འདུག་ར། ད་སོ་སོ་ག་ཚོད་སྐོར་ར་མང་ང་རྒྱག་ནས་འདི་མང་ཤོས་108་རྒྱག་རེད་ཤི་ར། ནི་འོ་ནི་འདི་རྒྱག་པ་ཡིན་ན་སྤུ་གུ་དངོས་གནས་ཁོ་ར་ཁ་རོ་ལྷ་ད་ཁ་རོ་འདི་སྐུ་འདི་ཡ་སྤུ་གུ་གནང་གི་རེད་ལ་དངོས་གནས་ཁོ་ར་ཡ། དེ་ང་ཚོ་སྔོན་མ་བོད་ཀྱི་ལུགས་སྲོལ་དེ་འདྲ་མང་པོ་ནེ་པཱལ་ལ་བས་ནས་གཅིག་ཡོད། འོ་དེ་གཅིག་པ་གཅིག་རྐྱང་དེ་ལ་བས་ནས་འདུག་ཨ་ནི་གལ་སྲིད་སྤུ་གུ་མེན་པ་བྱས་ཡང་སོ་སོ་གི་བསམ་འདུན་འགྲོ་ག་ད་ཅིག་སྒྲུབ་དགོས་ནས་ཡོད་སྒྲུབ་དགོས་ད་སྒྲུབ་དགོས་ཁོ་ར་མི་འདུག་ལ་ཡ་དེ་ལས་ནས་ནི། རྡོ་དེ་ཁྱེར་ནས་ཡོད། ཨ་ནི་འདི་བྱས་ནས་ཡོད། སྐུ་དེ་ཡ་ད་པང་པ་ལ་བཏགས་ནས་ཡོད། ཁྱེར་འགྲོ་ན་ཨ་ནི་དངོས་གནས་འགྲུབ་ཀྱི་རེད་ལགས་སོ། ད་ང་རང་ཚོ་གི་སོ་སོ་སྨོན་ལམ་རྒྱག་ཡོད་ར། ད་རྗེས་མ་ལྟ་གི་ལྟ་གི་བྱེད་ར། ང་ཚོ་སྨོན་ལམ་འགྲུབ་ཀྱི་འདུག་མི་འདུག་ད་ང་ཚོ་ལྟ་གི་ལྟ་གི་བྱེད་ར། ཨ་ནི་སིལ་བི་ལིབ་ལབ་ཡ་དེ་གལ་ཆེན་པོ་ར། འོ་དེ་ལ་ཡིན། ཁྱེད་རང་ཚོ་ངས་ག་འདྲ་ཁྱེར་འོང་མི་ཁྱེར་སྟངས་བྱེད་ར། ཚང་མ་དེ་ལ་ཆུ་ཆུ་དེ་འགྲེལ་བཤད་སྐྱོན་ཡོད་རེད་ཡ། ཨ་ནི་ཚང་མ་ལོ་ཕན་རེ་བ་ཡོད། ཨ་ནི་བརྙན་ཐུང་ད་ག་རང་ཙམ་བྱས་ཡིན་ར། བརྙན་ཐུང་རིང་པོ་འགྲོ་ཆགས་སོང་། ཨ་ནི་ནེག་སི་སྟོན་གོ། ལགས་སོ། ད་ང་ཚོ་དེ་རུམ་རྩིས་རྒྱག་འགྲོ་དེ་ཡ། རུམ་གཅིག་ལ་ང་ཚོ་སྒོར་མོ་800་རེད་ཤག་རུམ་ནང་རེད་ད། རུམ་ལ་800་འདུག་ཨ། ད་དེ་མི་དཔེ་ཡག་པོ་འདུག་ལགས་སོ་ཚང་མ་ལོ། ཨ་ནི་ལགས་སོ་ཚང་མ་ལོ། Bye bye. See you next video. Bye bye. कहाँ जहाँ भी जाओ परोंठा है, सच में परोंठा खाने का मन भी नहीं कर रहा अभी। पक गया परोंठा खा के। परोंठा खा के पक गया यार। कितना बनता है? परोंठा बच जाने वाला। कितने लोग हैं? हम छह लोग हैं। पूरी भाजी भी ले जाएगा। वही तो बोल रहा हूँ, पूरी भाजी है। पूरी भाजी ले जाएगा। पूरी भाजी। थाली नहीं है, पूरी भाजी, ठीक है। ऊपर पकड़। काम कर रहा हूँ भाई। पूरी भाजी दे दो। अभी कितना हो गया? पहले ये ཇེ་ཁོང་ཚོ་ཡག་པོ་འདུག་ད་ཡང་མི་ཡག་པོ་དཔེ་འདུག་བར་དམ་ཧོམ་སི་ཊེ། 1320། 1320། ལགས་སོ་ཚང་མ་ལོ་བའི། ཀུང་ཀ་ཀུང་ཀ་དེ་ཀེམ་ར་ཀ་ད། ཀུང་ཀ་ཀ་ཀུང་ཀ་ཀུང་ཀ་ལེ། ད་ཀ་ད་ཀུང་ཀ་ཀ་ད་ཡ། ད་ཀུང་ཀ་ཀ་མགྱོགས་སུ་ད་ད། ཨོ།